དེ་རིང་ང་ཚོ་བོད་ཀྱི་དུས་ཆེན་ལོ་འཁོར་ཐེངས་25་པ་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་སྡེ་ཚན་འདི་ལ་ནི་ང་རང་ཚོ་སི་ཨེ་ཊལ་དུ་བཞུགས་པའི་ནི་ཡ་ཟློས་གར་ཟུར་པ་དང་ནི་སྒྱུ་རྩལ་བ་ལྷ་རིས་གྲགས་པ་ལགས་ལ་དྲི་བ་དྲིས་ལན་ཞུ་ཡ་ཡིན། ལྷ་རིས་གྲགས་པ་ལགས་དེ་རིང་ང་ཚོ་དེ་དུས་ཚོད་བཏོན་ཐུབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐོག་མར་དེ་ལ་ནི་ལྷ་རིས་ལགས་སོ་སོ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་དང་། ལགས་སོ། ད་ཐོག་མ་དེ་ལ་ཁྱེད་རང་ཞུས་པ་ནང་བཞིན་རེད། ད་རེས་འདི་བརྙན་ཐུང་འདིའི་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་ལྷ་རིས་གྲགས་པ་ཡིན། ཨ་ནི་ང་རའི་སྐོར་ལ་རོབ་ཞུས་པ་ཡིན་ན། ང་ར་སྐྱེས་ས་འདི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་བྱས། ང་ད་ཆུང་དུས་ལོ་9་བར་དུ་ཅིག་བུ་གསོ་ཁང་སློབ་གྲྭ་འགྲོ་ཡ་རེད། གང་ལྟར་འཛིན་གྲྭ་དང་པོ་རེད་གཉིས་པ་རེད་གང་ལྟར་དེ་གི་མི་སྒེར་གཞིས་ཆགས་ལ་བྱས། འདི་ནས་95ལོ་ལ་གང་ལྟར་ཟློས་གར། ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་མ་འོངས་པའི་རིག་གཞུང་སློབ་གྲྭའི་ཁོངས་སུ་ཚུད་པའི་སྤུ་གུ་ཅིག་ཡིན། ཨ་ནི་95ནས་བྱས་ནས་2017བར་དུ་གང་ལྟར་ལོ་22ཀྱི་རིང་ལ་ཟློས་གར་ནང་ལ་ཡ་བསྡད་གོ་སྐབས་བྱུང་སོང་། ཨ་ནི་འདིའི་བར་ལ་ཡ་གང་ལྟར་ད་ལྟ་བོད་ཀྱི་འཁྲབ་སྟོན་སྒྱུ་རྩལ་རེད། ཅིག་རྨང་གཞིའི་རྩ་བ་བཙུགས་ཡ་རེད། དེ་ནས་ག་ལེ་ག་ལེ་འཁྲབ་པ་གཞོན་པ་བྱས། རྒན་པ་བྱས། འབྲིང་བ་བྱས། རྒན་པ་བྱས། འདི་ནས་མཐའ་མ་མཐའ་མ་ང་རང་ཐོན་དུས་དགོངས་པ་ཞུས་དུས་ཟློས་གར་དགེ་རྒན་ལས་རོགས་འདྲ་བོ་ཅིག་བར་དུ་གང་ལྟར་2017བར་དུ་ཕེབས་བསྡད་གོ་སྐབས་བྱུང་སོང་། ཨ་ནི་དེ་ནས་དེ་2017ལ་ཡང་ང་རང་ཚོ་དེ་ས་གནས་སི་ཨེ་ཊལ་ལ་ཡང་ད་གཏན་འཇགས་འདྲ་བོ་ཞིག་སྤོས་བྱས། ད་ལྟའི་བར་དུ་ལོ་2ལྷག་ཅིག་འགྲོ་གི་འདུག་བྱས་ཙང་ད་དེ་ལ་ཡིན་ནའི་སོ་སོ་འཚོ་བའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཞར་དང་ཞོར་ལ་ད་ཞོར་ཟེར་ནས་གང་ལྟར་འདི་གལ་ཆེན་པོ་ཞིག་བརྩིས་བྱས་གང་ལྟར་དེ་སི་ཨེ་ཊལ་གཟའ་མཇུག་སློབ་གྲྭ། ང་རང་ཚོ་དེ་ས་གནས་གཟའ་མཇུག་སློབ་གྲྭ་ལ་ཡ་ཟློས་གར་དགེ་རྒན་འདྲ་བོ་བྱས་བྱས་འདུག་སེ་བསྡད་ཡོད་ཞེས་ཞུ་ཡིན། ལགས་སོ། ལགས་སོ། ཨ་ནི་ལྷ་རིས་ལགས་ཆུང་དུས་ནས་ད་བོད་ཀྱི་གཞས་སྣ་འཁྲབ་སྟོན་ལ་དེ་འདྲའི་དབྱིངས་འདྲ་བོ་དེ་ག་འདྲ་སླེབས་སོང་། མཉམ་དུ་ཟློས་གར་ནང་ལ་འཛུལ་ཡ་གི་འདོད་པ་དེ་དང་ཨ་ནི་ག་རེ་ནི་ཆགས་སྟངས་དེ་ག་འདྲ་འདྲ་བོ་ཅིག་བྱུང་གནང་སོང་། ལགས་སོ་ལགས་སོ། ད་འདི་རེད། ད་ཟློས་གར་ང་རང་དང་པོ་ཟློས་གར་མ་འཛུལ་སྔོན་ནས་གཞས་དང་ཞབས་བྲོ་དེ་འདྲའི་དགའ་བོ་དང་དེ་འདྲའི་ག་གེ་མེད་རེད་བ། ལགས་སོ། ཅིག་ཟློས་གར་འཛུལ་ཡས་ཀྱི་དམིགས་ཡུལ་ཅིག་གཞས་ཞབས་བྲོ་འཁྲབ་ཡས་ལ་དགའ་བོ་ཡོད་པ་དང་དེ་འདྲ་གཞན་ག་གེ་མེད། ཅིག་ད་སྤུ་གུ་རང་རེད་བ། མི་གཞིས་ཆགས་སྡེ་བ་མི་གཞིས་ཆགས་ནང་ཁུལ་དེ་གྲོང་སྡེ་ཕར་ཚུར་ཅིག་གཞིས་ཆགས་ནང་ལོགས་ད་རོབ་མགོ་ཚོས་ཞིག་མ་གཞི་གང་ལྟར་བཙན་བྱོལ་སྒྲིག་འཛུགས་རེད། ཟློས་གར་ཚོགས་པ་རེད། གང་ལྟར་རིག་གཞུང་འདི་གལ་ཆེ་ཆུང་ག་འདྲས་ཡིན་མིན་ག་གེ་ཧ་གོ་མེད། དྲང་པོ་ཞུས་ན་རེད་བ། ལགས་སོ། ད་ཡིན་ནའི་ཡིན་པ་ཡིན་ནའི་གཞུག་གུ་རྡ་རམ་ས་ལ་ཟློས་གར་སླེབས་བྱས་ཨ་ནི་ག་ལེ་ག་ལེ་སྤུ་གུ་ནས་མི་མ་སོན་ཆགས་ས་འདི་ཟློས་གར་ཚོགས་པ་རེད། ཨ་ནི་ག་ལེ་ག་ལེ་ཅིག་སྤྱི་ཚོགས་མཐོང་འགྲོ་སྟངས་ཧ་གོ། ཅིག་ཟློས་གར་རིག་གཞུང་ད་ལྟ་འདི་བོད་ཀྱི་རིག་གཞུང་འདི་གས་གལ་ཆེ་ཆུང་ག་འདྲས་ཡིན་པ་ཧ་གོ་ག་ལེ་ག་ལེ་ད་སྦྱངས་བྱས། གཞུག་གུ་བསམ་བློ་ག་ལེ་ག་ལེ་གཏོང་བྱས་འདི་འདྲའི་ག་ལེ་དབྱིངས་སླེབས་རྒྱུ་ཡིན། ཨ་ནི་རེད། གང་ལྟར་ལོ་22ཀྱི་རིང་ད་གང་ལྟར་གཞུག་གུ་ཕ་གིར་འདོད་པ་ཞེ་དྲག་ཡོད་ཅིག་ཟློས་གར་མུ་མཐུད་ནས་བྱེད་ཐུབ་ཡ་རེད་བ། ལགས། ཨ་ནི་དེ་འདྲས་རེད། ཨ་ནི་ཡིན་པ་ཡིན་ནའི་ད་ང་རང་ཟློས་གར་འཛུལ་ཡས་འདི་འདི་རེད། སྤྱིར་བཏང་དམིགས་སུ་བཀར་ནས་ཡར་འཛུལ་གར་འགྲོ་བ་དང་དེ་འདྲས་གང་ཡང་མེད། ལགས་སོ། ད་ང་རའི་བསམ་པ་ལ་ཡ་སྔོན་མ་ཅིག་མཚན་ཉིད་ལས་བཟང་པོ་འགྲོ་ས་མེད་འགྲོ་བསམ་གྱི་འདུག་བ། ག་རེ་བྱས་ནས་ཞུས་པ་ཡིན་ན་ཅིག་ང་རང་ཚུད་སྟངས་དེ་དེ་འདྲས་རེད། གང་ལྟར་ཉིན་94ཕལ་ཆེར་དགུན་ཁ་གུང་སེང་དེ་འདྲས་ཅིག་ལ་ཡིན། ཨ་མ་ལགས་ཁོ་རང་མི་མ་གིའི་ང་ཚོ་བོད་པའི་གོམས་གཤིས་ནང་བཞིན་ཅིག་སྤུན་ཀྱག་དང་དེ་འདྲས་ནང་སླེབས། དེ་འདྲས་ནང་ལ་ཡ་མགྲོན་པོ་དང་དེ་འདྲས་སླེབས་ན་ཇ་རྒྱག་ལུགས་སྲོལ་ཞུ་བ། ལུགས་སྲོལ་བཟང་པོ་ཞུ་བ། དེ་འདྲས་ཅིག་ཨ་མ་ཞིང་ལམ་ནས་འགྲོ་བསྡད་པ་མཐོང་། ལགས་སོ། ད་ང་གྲོང་སྡེ་གཡས་གཡོན་ལ་ཐེ་ཚེ་རྩེ་བསྡད་ཡོད་རེད། རྩེད་མོ་རྩེ་བྱས། ཨ་ནི་ཨ་མ་གཞུག་གུ་གཞུག་གུ་གཞུག་གུ་ཕྱིན་བྱས་མ་གིའི་འགྲོ་ས་དེ་དེ་རེད། གཞིས་ཆགས་གསར་པའི་ལས་ཁུངས་འཁྲིས་ལ་གྲོང་སྡེ་ཇོ་གསུམ་བྱམས་པ་གླིང་། དེ་སླེབས་བྱས་མ་གིར་སླེབས་བྱས་གཞི་ནས་ཧ་གོ་རེད། ཟློས་གར་ཚོགས་པ་ནས་གང་ལྟར་སྤུ་གུ་གདམ་སྒྲུག་བྱེད་མཁན་སླེབས་ཡོད་རེད། ཨོ་ད་ལགས་སོ། ཨ་ནི་དེ་ལ་ཚུར་ཚུར་འགྲོ་བྱས། ཨ་ནི་ཁྱེད་ཀྱིས་ཡོང་བར་མ་གིའི་སྤུན་ཀྱག་ནང་ལ་ཁྲུས་རེ་བརྒྱབ། སྤུན་ཀྱག་དུག་ལོག་འགྲོ་ཞིག་གྱོན། ཨ་ནི་འཛུལ་ཡའི་ཐབས་ཤེས་བྱས་ནས་གང་ལྟར་ཚུད་རྒྱུ་དེ་འདྲ་རེད། ཨ་ལས་ལགས་སོ། ད་དམིགས་བསལ་ད་འཆར་གཞི་དང་གང་མེད་ནི། འཆར་གཞི་མེད་རྒྱུ་ད་མ་གིར་སླེབས་ནས་དགའ་སྡུག་རྒྱག་རྒྱུ་རེད། དགའ་སྡུག་རྒྱག་རྒྱུ་རོ་ཆགས་འདུག་ཨ་ལས་ལགས་སོ། ད་ལས་དབང་འགྲོ་ཅིག་ཁྱེད་ཡིན་རོ། ལགས་སོ། ཨ་ནི་ད་ལྷ་རིས་ལགས་ད་བོད་གཞུང་ཟློས་གར་ནས་ཐོན་པའི་གི་སློབ་ཕྲུག་ཅིག་ཡིན་དུས་བོད་ང་ཚོ་གི་ད་ད་ལྟ་བརྙན་ཐུང་གཟིགས་མཁན་རྣམས་ལ་ནི་བོད་གཞུང་ཟློས་གར་གྱི་རྒྱབ་ལྗོངས་ཀྱི་ངོ་སྤྲོད་རོབ་ཙམ་ཅིག་གནང་རོགས་གནང་བ་དང་མཉམ་དུ་ནི་ད་ལྟའི་ཆར་ད་སྔོན་མ་དེ་ཡིན་ནའི་རེད། ད་ལྟའི་ཆར་ལ་ཡིན་ནའི་རེད། ད་བོད་གཞུང་ཟློས་གར་ནང་སློབ་ཕྲུག་ཚུད་སྟངས་ཀྱི་ལུགས་སྲོལ་དེ་ག་འདྲ་ཡིན་མིན་ཅིག་རོབ་ཙམ་ཅིག་འགྲེལ་བཤད་གནང་རོགས་གནང་། ཨོ་ལགས་སོ། ད་དེ་ཞུས་ན་དང་པོ་ཟློས་གར་ག་འདྲས་བཙུགས་ཡོད་མེད་རེད་བ། ད་ངས་ཞུ་ཤེས་ཀྱི་མ་རེད། ད་རོབ་ཞུས་པ་ཡིན་ན། ཅིག་སྔོན་མ་དང་པོ་1959ལ་གང་ལྟར་རྒྱལ་བ་རིན་པོ་ཆེ་ད་རྒྱ་གར་བཙན་བྱོལ་ལ་ཡ་ཕེབས་རེད་བ། ལགས་སོ། གང་ལྟར་ཕེབས་མ་ཐག་ཏུ་ཨ་ནི་ཅིག་ང་ཚོ་ཆོས་དང་རིག་གཞུང་འདི་གི་ཉར་ཚགས་བྱེད་གལ་ཆེན་པོ། གང་ལྟར་དམིགས་བསལ་ཐུགས་དགོངས་བཞེས་བྱས་ཚོགས་པ་འདི་བཙུགས་པའི་ཚོགས་པ་ཞིག་རེད། ཨ་ནི་བཙན་བྱོལ་ནང་ལ་ཡ་ཚོགས་པ་དང་པོ་འདྲ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་འདི་བཙུགས་ས་འདི་ཀ་ལིང་སྦོང་ཕྱོགས་ལ་བྱས། ད་ནི་རྒྱ་གར་ཤར་ཕྱོགས་རེད་བ། ཨ་ནི་གཞུག་གུ་རྡ་རམ་ས་ལ་ལ་ཡ་ཕར་སྤོས་པའི་ཚོགས་པ་ཞིག་རེད། བྱས་ཙང་དེ་ནས་བྱས་ད་ད་ལྟ་བར་དུ་མུ་མཐུད་ནས་ཚོགས་པ་ཟློས་གར་ཚོགས་པ་འདི་ རྡ་རམ་ས་ལ་ལ་ཡ་གནས་བྱས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་འདི་རེད་ད། ག་ས་དྲི་བ་གཞན་པ། དྲི་བ་གཉིས་པ་འདི་ད་ད་ལྟ་སྔོན་མ་དང་ད་ལྟའི་བར་ལ་ད་སློབ་ཕྲུག་འཛོམས་སྟངས་ག་འདྲ་ཡིན་མེད། འདི་ཨ་ལེ་ངས་འདི་ཞུ་ཆོག་ད་ཟློས་གར་གྱི་འདི་རེད། ལས་འགན་མ་སོང་ད་དམིགས་ཡུལ་གཙོ་བོ་དེ་ ལས་ད་དམིགས་ཡུལ་གཙོ་བོ་དེ་འོང་། འདི་ད་རོབ་ཞུས་པ་ཡིན་ན་བོད་ཀྱི་ཟློས་གར་ཟེར་དེ་རེད་བ། གང་ལྟར་འདི་གི་འགྲེལ་བཤད་ཞུ་དགོས་བྱུང་ན་ད་གང་ལྟར་ང་ཚོ་ཡི་གེ་ཨ་ལེ་ཟློས་གར་གྱི་རྒྱལ་སྒོ་སྒང་ལ་ཡ་ཚིགས་བཅད་བར་བཀོད་ཡོད་རེད། རྒྱ་བོད་མ་འདྲེས་ཐ་དད་ཀྱི། རིག་པའི་རྩལ་དུ་འདོད་པའི་གར། ལགས་སོ། བྱས་ཨ་ནི་གནའ་རབས་རིག་གཞུང་གཅེས་འཛིན་པ། འཛམ་གླིང་ཡོངས་སུ་རྒྱས་གྱུར་ཅིག་བྱས་པ་འདི་ཚིགས་བཅད་ཅིག་བཀོད་ཡོད་རེད་བ། ད་འདི་ནང་ཕལ་ཆེར་ཚུད་ཀྱི་འདུག་ཟློས་གར་གྱི་ད་ལྟ་དམིགས་ཡུལ། འདི་རོབ་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན་འདི་རེད། རྒྱ་བོད་ཟེར་དུས་རྒྱ་དང་བོད། རྒྱ་དཀར་ནག་གཉིས་དང་རྒྱ་གར་དང་རྒྱ་ནག་ཟེར་གྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་རྒྱ་ནག་དང་བོད་ཟེར་གྱི་ཡོད་རེད། གང་ལྟར་མཐའ་གཅིག་ཏུ་འབྲེལ་བ་མེད་པ་དང་མཐའ་གཅིག་ཏུ་ལོགས་ཀ་འབུར་སུ་ཐོན་པའི་གང་ལྟར་ང་ཚོ་ཆོས་དང་རིག་གཞུང་ཅིག་ཡོད་རེད་བ། རྩ་ཆེན་པོ་ཅིག། ལགས་སོ། འདི་མི་ང་ཚོས་ཚུར་མཐའ་གཅིག་ཏུ་ཉར་ཚགས་བྱས། ཉར་ཚགས་བྱེད་དགོས་རེད་མི། རེད་རེད། བོད་ལ་ཆ་བཞག་པ་ཡིན་ན་རྒྱ་མི་ཡིས་ག་ཚོད་ཐུབ་ཐུབ་ནས་གཏོར་བཤིག་བཏང་མེད་པ་བཟོས། ཆོས་དང་རིག་གཞུང་རེད། སྐད་ཡིག་རེད། དེ་གས་མེད་པ་བཟོས་ཐབས་ཤེས་བྱས་དང་བྱེད་བཞིན་པ་རེད་བ། རེད་རེད། བྱས་ཙང་ང་ཚོ་དེ་བཙན་བྱོལ་ལ་ཡ་མཐའ་གཅིག་ཏུ་འདི་གས་ཉར་ཚགས་བྱས། ད་ཉར་ཚགས་རྒྱུན་འཛིན་བྱེད་དགོས་རེད་བ། ད་དེ་རྒྱུན་འཛིན་བྱས་ལ་མི་སྔོན་མ་ད་གནའ་རབས་ནས་ཡོད་པའི་ད་ལྟ་རིག་གཞུང་རྩ་ཆེན་པོ་དེ་བསྐྱར་གསོ་བྱས་བྱས་ཨ་ལེ་བསྐྱར་ཟློས་བྱས་བྱས། ད་ག་ནང་བཞིན་དེ་རྒྱུན་འཛིན་བྱས་པ་ལ་ནི་འདི་རེད་བ། རྒྱུན་འཛིན་བྱེད་དགོས་དུས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་གང་ལྟར་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གནང་བ་ནང་བཞིན་ཨ་ནི་འཛམ་བུ་གླིང་ཡོངས་སུ་རྒྱས་གྱུར་ཅིག་བྱས་པ་ནང་བཞིན། འཛམ་བུ་གླིང་ས་ཕྱོགས་ག་པར་ཡིན་ནའི་རེད། ད་ལྟ་སྡིངས་ཆ་ཆེ་ཆུང་ལ་ཡང་མི་ལྟོས་པ་བྱས་ང་ཚོ་ཚོགས་པ་འདི་སྐོར་ར་རྒྱག་བྱས་གང་ལྟར་ཅིག་གོ་སྐབས་ག་འདྲས་ཤིག་རག་པ་ཡིན་ནའི་ཟློས་གར་རིག་གཞུང་རེད། བོད་རིག་གཞུང་རེད། ཆོས་དང་ད་ཆོས་རིག་གཞུང་ཆོས་དང་འབྲེལ་བ་ཤུགས་ཆགས་བསྡད་རོགས་ང་ཚོ། བྱས་ཙང་འདི་གས་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་འཛམ་བུ་གླིང་ལ་ཡང་སྟོན་ཡ་དང་ཁྱབ་བསྒྲགས་རེད། ད་གང་ལྟར་དུ་སྤེལ་གྱི་བྱས་དང་བྱེད་བཞིན་པ་རེད་ཞུ་ཡིན། ལགས་སོ། འདིའི་ནང་ནས་ཨ་ནི་གལ་ཆེ་གཅིག་ད་ང་ཚོ་རིག་གཞུང་ཟེར་ན་ད་མང་པོ་ཡོད་རེད་བ། གཅིག་ནང་ལ་ད་ནི་ང་ཚོ་གལ་ཆེ་གཅིག་ལྷ་མོའི་རིག་གཞུང་འདི་བརྩི་གི་ཆགས་ཀྱི་ཡོད་རེད། ད་ལྟ་འདི་དུས་རབས་14ལོར་གྲུབ་ཆེན་ཐང་སྟོང་རྒྱལ་པོས་མཛད་པའི་འདི་ལྷ་མོའི་རིག་གཞུང་འདི་གལ་ཆེ་གཅིག་བྱས། ད་ག་ནང་བཞིན་ཨ་ནི་ཆོལ་ཁ་གསུམ། ཆོལ་ཁ་གསུམ་ནང་ལོགས་ནས་ཨ་ནི་ང་ཚོ་ལུང་ད་རྒྱ་ཆེན་པོ་ཞེ་དྲག་རེད་བ། ལུང་ཚན་སོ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 ་ཁྱད་ཆོས་ལྡན་པའི་ད་གང་ལྟར་རིག་གཞུང་རེད། གནང་སྟངས་གནང་ལུགས་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཆས་གོས་རེད། འདི་གས་ད་ང་ཚོ་མཐའ་གཅིག་ཏུ་ཉམས་ཞིབ་བྱས་བྱས། མཐའ་གཅིག་ཏུ་འདི་ཉར་ཚགས་བྱས་ཀྱི་གང་ལྟར་བྱས་དང་བྱེད་བཞིན་པ་རེད་ཅེས་ཞུས། ཅིག་ཁྱབ་བསྒྲགས་བྱས་རེད་བ། ད་དམིགས་ཡུལ་གཙོ་བོ་འདི་རང་ཆགས་ཀྱི་ཡོད་རེད་བ། ད་ཡ་ཟློས་གར་ད་གནང་ཡ་དེ་ད་ག་རང་རེད་བ། ཅིག་ཨ་ནི་སྤུ་གུ་གདམ་སྟངས་སྐོར་དེ་རེད་བ། ལའང་གཉིས་པ་དེ། ཡ་སྤུ་གུ་གདམ་སྟངས་འདི་སྔོན་མ་སྔོན་མ་ད་ང་རེ་ང་ད་དཔེ་ཕྱིས་སུ་ཕྱིས་སུ་རེད་བ། 95ཡིན་རེད། འདི་སྔོན་ལ་ད་མང་པོ་བྱུང་ཡོད་རེད། འཛུལ་མཁན་བྱུང་ཡོད་རེད། ཕེབས་མཁན་བྱུང་ཡོད་རེད། ད་འདི་གས་ཞུ་ང་གོ་བ་དྲན་གྱི་མི་འདུག་ག་འདྲས་གནང་ཡོད་མེད་རོ། ཡིན་པ་ཡིན་ང་རའི་སྐབས་སུ་སྤུ་གུ་23་24ཞིག་བདམས་རེད། ལགས་སོ། ད་འདི་གས་ཕལ་ཆེར་ལས་སླ་པོ་འདྲ་བོ་ཅིག་རེད་ཤག། ད་ལྟའི་ཆ་ད་ལྟའི་གདམ་སྟངས་ཀྱི་རྩིས་རྒྱག་ན་ད། དེ་དུས་མིའི་སྤུ་གུ་རེ་རེ་ཡར་རུ་སྐད་བཏང་བྱས། ཡར་ཡར་སྐད་བཏང་བྱས་གང་ལྟར། དབང་པོ་སྐྱོན་ཅན་དབང་པོ་འདི་གས་སྤྱིར་བཏང་ཐང་པོ་འདྲ་ཞིག་དང་ཅིག་ཨོ་སོ་འདྲ་ཞུས་ན་ཅིག་ཚུད་འགྲོ་ཡ་གི་འདི་འདྲ་མེད་འགྲོ་དྲན་གྱི་འདུག། ད་ཞུ་ད་དྲན་གྱི་མི་འདུག་ར། གཞས་བཏང་བ་འདི་འདྲས་དྲན་གྱི་མི་འདུག་ང་ར། ཨ་ལས་ད་དེ་དུས་གདམ་སྟངས་དེ་ལ་ཡང་གཞས་རྒྱབ་ལྗོངས་འགྲོ་དགོས་མེད་ཀྱི་རེད་བ། དེ་ཕལ་ཆེར་དགོས་ཡོད་ཀྱི་རེད་བ། ཡིན་ནའི་ང་དྲན་གྱི་མི་འདུག། ཁ་ཤས་བྱས་ན་བཏང་ཡིན་ཟེར་གྱི་འདུག་ར། ང་ཚོ་སྤུ་གུ་མང་པོ་ཡོད་རེད་བ། ང་བཏང་བ་དྲན་གྱི་མི་འདུག་ང་རེད་རེད་བ། ཡིན་པ་ཡིན་ནའི་ད་འདི་གཞུག་གུ་འདི་95ལ་རེད་བ། འདི་རྗེས་ལ་ད་ནི་2004ལ་ཡང་སྤུ་གུ་ཁག་ཅིག་བདམས་རེད། 2008ལ་ཁག་ཅིག་བདམས་རེད། དེ་ནས་2014་15ཞེས་མུ་མཐུད་ནས་ལོ་གསུམ་ཞིག་བདམས་སོང་བ། དེ་དུས་ད་ད་ལྟའི་བསམ་བློ་བཏང་ན་ད་ལྟ་བསམ་བློ་བཏང་ན་ད་ཅིག་ཚད་ལྡན་འདྲ་ཞིག་འདུག་བསམ་ཡ་ཅིག། ལགས་སོ། ད་Indian Idolརེད། ད་ང་ཚོ་American Idolརེད། དེ་གས་ལ་ཨོ་ཌི་ཤན་གནང་གི་བྱེད་སྟངས་དེ་ང་ཚོ་ཊི་ཝི་ནང་མཐོང་གི་ཡོད་རེད་བ། ད་རེད་རེད། དེ་འདྲའི་འདྲ་བོ་ཞིག་ད་ཅིག་ཚད་ལྡན་འདྲ་ཞིག་ཅིག་སྤུ་གུ་རེ་རེ་ཡ་སྡིངས་ཆ་ལ་སླེབས་བྱས་གདམ་སྒྲུག་གནང་མཁན་དེ་མི་སྒེར་ཞུགས་བྱས་གང་ལྟར་མི་སྣ་མང་པོ་ཁ་ཤས་ཤོར་ར་བཞི་ལྔ་ཅིག། ལགས་སོ། ཡི་གེ་ལ་མི་ལེའུ་བཞི་ལྔ་ཅིག་ཕལ་ཆེར་བྱེད་དགོས། ཨ་ལས་ལགས། ད་ཁག་ཁག་ལ་འགྲོ་ཡིན་པ་རེད་ཟེར་ད་འགྲོ་སྟངས་ ཅིག་བཏང་ཡས་ཀྱི་ལེའུ་གཅིག་བྱས། འཁྲབ་ཡས་ཀྱི་ལེའུ་གཅིག་བྱས། དེ་ནས་རོལ་ཆ་བཏང་ཡས་ཀྱི་གཅིག་བྱས། དེ་ནས་དེ་མིན་ག་སོ་སོ་ག་རེ་ཤེས་ཀྱི་ཡོད་མེད་ད་ཡང་། དེ་བྱས། ཨ་ནི་བོད་ཡིག་རྨང་གཞི་འགྲོ་ཤེས་ཡང་ཅིག་དང་ག་འདྲས་ཡོད་མེད། ཤོ་ལོ་ཀ་གཅིག་ཞིག་ཀློག་ཡས་ཀྱི་ག་འདྲ་དེ་འདྲས་ལེའུ་ཁ་ཤས་ཤོར། བྱས་ཙང་སྔོན་མ་བརྩིས་ཀྱང་ད་ལན་བེད་དེ་ཡག་ག་འདུག་ཅིག་ཚད་ལྡན་རུ་ཤོར། ད་དཀའ་ལས་ཟེར་ནས་མི་འདུག་ད་ག་འདྲ་དེ་འདྲས་རུ་ཞིག་རེད། ཨ་ལས་ལགས་སོ། ཨ་ནི་ད་ལྷ་རི་ལགས། བོད་གཞུང་ཟློས་གར་ནང་ལ་སློབ་ཕྲུག་ཅིག་གནང་མྱོང་རེད་ར། ཨ་ནི་ང་ཚོ་ལ་ང་ཚོ་གི་གསན་མཁན་ཚོ་ལ་ད་བོད་གཞུང་ཟློས་གར་གྱི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཉི་མ་ཉི་མའི་གི་སྦྱོང་བརྡར་འདི་ག་འདྲས་འདྲ་བོ་ཅིག་ཡིན་མིན་ཅིག་འགྲེལ་བཤད་རོབ་ཙམ་ཅིག་གནང་རོགས་གནང་། དམིགས་བསལ་གྱི་ད་ང་ཚོའི་གི་གོ་ཡ་ལ། ང་ཚོའི་གི་སློབ་ཕྲུག་ཟློས་གར་གྱི་སློབ་ཕྲུག་དེ་ཚོ་སོ་སོའི་གི་སྐད་དེ་ཡག་པོ་བཟོ་ཡ་ཆེད་དུ་ཡང་ཆུ་འབབ་ཀྱི་འོག་ལ་ཡང་ དེ་གློ་བ་གི་ཤུགས་དེ་ཆེ་རུ་བཏང་ཡ་ཆེད་དུ་དེ་སྦྱོང་བརྡར་བྱས་འགྲོ། ད་ཡང་ས་ཆ་ག་རེ་ས་ཡུལ་སྟོང་པ་དེ་འདྲ་ལ་ཡང་སྐད་དེ་ཐག་རིང་པོ་སླེབས་ཡ་ཆེད་དུ་ཡང་སྦྱོང་བརྡར་བྱས་དེ་འདྲའི་ཁ་ཤས་ཅིག་གོ་ཡ་འདུག་ད་དེ་འདྲའི་འདྲ་བོ་ཅིག་ཡང་ལྷ་རིག་ལགས་ཀྱི་ཉམས་མྱོང་ག་རེ་ཡིན་ན་ཞུ་ཡ་ཡིན། རེད་འོ། ད་ག་རང་རེད། གང་ལྟར་ཨ་ལེ་ངས་འདི་ཞུས་ན་ཟློས་གར་གྱི་ཉིན་རེ་ཉིན་རེ་གནང་བྱས་ཡོད་རེད་བ། འདི་ཡི་སྤྱི་བཏང་ད་ལོ་ལ་ཕར་བགོ་བཤའ་བརྒྱབ་པ་ཡིན་ན་ལོ་གཅིག་ནང་ལ་ང་ཚོ་ད་གལ་ཆེ་བ་མི་འདི་ཡོད་རེད་བ། བོད་ཀྱི་དུས་དྲན་ཁག་ཡོད་རེད་བ། ལགས་སོ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད། ནོ་བེལ་ཞི་བདེ་གཟེངས་རྟགས་ཉིན་མོ་རེད། ལོ་གསར་རེད། ད་ག་ནང་བཞིན་ད་དུས་དྲན་ཁག་མང་པོ་ཡོད་རེད། ཨ་ནི་ཟློས་གར་ཚོགས་པ་རང་གི་ཡང་དུས་ཆེན་ཁག་ཆེ་གཉིས་ཡོད་རེད། གཅིག་བོད་ཀྱི་ཞོ་སྟོན་བྱས། དེ་ནས་དེ་ག་ས་ཟློས་གར་དབྱར་སྐྱིད། ལགས་སོ། དབྱར་ཁ་ལ་ཡ་དབྱར་སྐྱིད། དབྱར་སྐྱིད། གཞས་སྣ་དེ་རུ་ཁག་གཉིས་བར་གཞས་སྣ་འགྲན་བསྡུར་བྱས་ཏེ། ལགས་སོ། དེ་ཅིག་ཡོད་རེད། བྱས་ཙང་དེ་གས་སླེབས་པའི་སྐབས་སུ་ཟླ་བ་གཅིག་ཞིག་གོང་ལ་ད་སྐབས་སུ་བབས་པའི་ད་གཞས་ག་རེ་འཁྲབ་ཀྱི་ཡོད་ནི་རེད། ད་ག་རང་སྦྱོང་བརྡར་རུ་བྱས་བྱས་འདུག་སེ་རེད། ཨ་ནི་ཡང་དེ་མིན་ད་ལྟ་ང་ཚོ་འདི་འདྲའི་གལ་མེད་པའི་སྐབས་སུ་རེད་བ། ཅིག་སློབ་གྲྭ་ཁག་ནང་བཞིན་ད་ཡང་ང་ཚོ་འཛིན་གྲྭ་ཡོད་རེད། ལགས་སོ། ཅིག་རྒན་གཞོན་ད་ཡོད་རེད་བ། བར་གསུམ་ལ་འཛིན་གྲྭ་ལོགས་ཀ་ལོགས་ཀ་བྱས། ད་ག་ནང་བཞིན་ཡང་འཛིན་གྲྭ་ཆ་བཞག་པ་ཡིན་ན་ལྷ་མོའི་འཛིན་གྲྭ་བྱས། འཁྲབ་གཞས་འཁྲབ་པའི་གི་ད་འཁྲབ་གཞས་འཛིན་གྲྭ་བྱས། ཡང་དེ་ག་ས་རོལ་ཆའི་འཛིན་གྲྭ་བྱས། ད་ག་ནང་བཞིན་དེ་ཡོད་རེད། ག་ས་བོད་ཡིག་ཡོད་རེད། དབྱིན་ཇི་སྦྱང་ཡོད་རེད། ལགས་སོ། ལའང་ཨ་ནི་སྐབས་རེ་ཡང་ང་ཚོ་འདི་ཡོད་རེད། ནང་ཆོས་ངོ་སྤྲོད། ཨ་ལ་རེས་གཟའ་ལྷག་པ་རྟག་པ་ལྷག་དཀར་ལ་ཅིག་ད་ལྟ་དེ་རྣམ་རྒྱལ་གྲྭ་ཚང་ང་ཚོ་དགེ་བཤེས་བློ་བཟང་གྲགས་པ་ལགས་བཀའ་དྲིན་ཆེན་པོ་ཞེ་དྲག་རེད་འདུག་ག་ལ། ཅིག་ནང་ཆོས་ངོ་སྤྲོད་སྐབས་རེ་ཡང་དེ་འདྲས་ད་མང་ང་འགྲོ་རྒྱུ་ཡོད་རེད། ལའང་ཨེ་འདྲས་འགྲོ་ཕྱི་ནང་གི་རེད། ལའང་ཨ་ལེ། ལོ་མ་གནང་ད་ད་གར་བྱས་ད་ད་འདི་ཆུའི་མཐའ་ལ་འདི་བྱས་དེ་རེད་བ། འདི་རེད། ད་ང་ཚོ་བོད་ལ་ཨེ་འདྲས་གནང་གི་ཡོད་རེད་ཟེར་བྱས་ང་གོ་མྱོང་ཡོད་རེད་བ། ད་ང་རང་ཆ་བཞག་ཡིན་ནའི་ཐེངས་མ་ཁ་ཤས་ཤིག་འགྲོ་བ་དྲན་གྱི་འདུག་ཨ་ལེ། ཅིག་སྐད་རྒྱག་ཡ་དེ་རེད་བ། ད་ཡིན་པ་ཡིན་ནའི་འདི་དུས་ད་ཉམས་མྱོང་ཁྱེད་རང་ང་རང་ཉམས་མྱོང་བཤད་སོང་འདི། ང་རའི་ཉམས་མྱོང་འདི་ཡིན་རེད་བ། འདི་དུས་ད་དཔེ་ཆུང་ད་རེད་ཆོས་ཀྱི་གང་ལྟར་བསམ་བློ་ཞེ་དྲག་མ་གཏོང་དུས་ཕ་གིའི་སྐད་ཅོར་འགྲོ་རྒྱ་གར་ཅིག་མ་ཞིག་དམིགས་བསལ་དོ་སྣང་གལ་ཡོད་མ་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་བསམ་བློ་བཏང་དུས་འདི་ག་རེ་འདུག་ཞེས་ཞུས་པ་ཡིན་ན། སྤྱིར་བཏང་འདི་ལ་ད་ལྟ་རྒྱུག་ཆུ་ཟེར་ནས་འདི་ད་waterfall ཟེར་གྱི་རེད་བ། འབབ་ཆུ། འབབ་ཆུ། འདི་མི་སྐད་ཚ་པོ་ཡོད་རེད་ད་ཕ་གིར་འགྲོ་ན། ད་སྐད་ཕ་གི་སྐད་ཚ་པོ་འདི་དང་སོ་སོའི་སྐད་འགྲན་བསྡུར་འགྲོ་བྱས་བྱས་ཕ་གི་འདི་ལས་སྐད་ཚ་ཞིག་རྒྱབ་ཐུབ་ཡས་ཀྱི་འབད་བརྩོན་སྦྱོང་བརྡར་འགྲོ་བྱས། ད་ག་ནང་བཞིན་སོ་སོ་མགྲིན་པ་རེད་བ། སྐད་རྒྱབ་ན་ཨ་ནི་གློ་བ་རེད་ད་དབུགས་ཁེངས་དགོས་རེད་བ། འདི་གས་ཕལ་ཆེར་ད་ག་འདྲ་ད་གོམས་ཀྱི་རེད་བ། དེ་གོམས་གཤིས་སྦྱར། གཞུག་གུ་མི་ཡ་སྡིངས་ཆ་ག་སླེབས་དུས་མི་སོ་སོ་གཅིག་པོ་རང་སྐད་རྒྱབ་དུས་མི་གཡས་གཡོན་སྐད་ཚ་པོ་དེ་འདྲ་གལ་ཡོད་མ་རེད། ཅིག་སྐད་དང་གང་ཅིའི་ཐོག་ནས་སངས་འགྲོ་ཡ་སྐད་ཤུགས་ཆེ་འགྲོ་ཡ་དེ་འདྲའི་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཡ་ཅིག་རེད་བ། བྱས་ཙང་ཕལ་ཆེར་འོ་འདི་རེད་ཞེས་ཞུ་ཡིན། ཨ་ལེ་ལགས་སོ། ཨ་ནི་འདི་ལྷ་རིག་ལགས་ཀྱིས་ད་སོ་སོ་གི་ཡང་གཞས་སྣ་འཁྲབ་སྟོན་འདི་དགའ་བ་ཉེ་བ་འདུག་དེ་འདྲ་ཅིག་དཔེ་སྟོན་ཡ་ཡོད་ན། དམིགས་བསལ་གྱི་ད་ལུང་ཚན་ཡང་འདི་འདྲ་འདི་འདྲ་ཅིག་ནས་ཡིན་ལ་དེ་སོ་སོ་གི་ད་དགའ་ཤོས་ག་འདྲ་ཡིན་མ་ཅིག་ཨ་ལེ་རེད་འོ། སྤྱིར་བཏང་ད་ང་ཚོ་རྒྱ་ཆེན་པོ་ཞེ་དྲག་རེད་བ། ད་གིན་ཞུས་པ་ནང་བཞིན་ད་དམིགས་བསལ་ཡང་ང་འདི་དགའ་ཡོད་འདྲ་དམིགས་བསལ་འདི་འདྲ་གལ་མེད་རེད་བ། ཡིན་པ་ཡིན་ན་ད་ཅིག་བདམས་པ་ཡིན་ན་འདི་ད་ལྟ་ང་ཚོ་ལྷ་མོའི་འཁྲབ་པའི་ལྷ་མོ་འཁྲབ་པའི་རེད། འདི་ནང་ད་ལྟ་རྔོན་པའི་དོན་ཡོད་རེད་བ། འདི་འཁྲབ་དུས་ང་སྐྱིད་པོ་འགྲོ་བྱེད་ཅིག་ཨ་ལེ། དེ་གང་ལྟར་ང་རང་དགའ་པོ་འགྲོ་བྱེད་ཅིག་བདེ་པོ་འགྲོ་བྱེད་འཁྲབ་ཡ་འདི་དགའ་འགྲོ་བྱེད། སྤྱིར་བཏང་འདི་མ་གཞི་གཞན་དག་ཡང་གཞན་པ་ཡང་དམིགས་བསལ་ཡང་ཅིག་ཡོད་རེད་བ། འདི་དགའ་ཤོས་ཡིན་ན་འདི་འདྲ་གལ་མེད་རེད་བ། ཡིན་པ་ཡིན་ད་ང་ཚོ་འཁྲབ་སྟོན་པ་བྱས་བྱས་འཁྲབ་སྟོན་པ་ཡི་རུ་ཁག་ནང་ཡོད་རེད། ལགས་སོ། ཡང་འཁྲབ་སྟོན་པ་ནང་ལོགས་ནས་ད་ལྟ་འདི་ཡོད་རེད། འཁྲབ་སྟོན་པ་བྱས་འཁྲབ་མཁན་བྱས་རོལ་ཆ་བཏང་མཁན་ལ་ལོགས་ཀ་ཡོད་རེད་བ། ལགས་སོ། བྱས་ཙང་ང་ཚོ་འཁྲབ་སྟོན་པ་དེ་ན་འཁྲབ་སྟོན་སྡེ་ཚན་ནང་ཡོད་རེད། ཡིན་པ་ཡིན་ན་ང་ཚོའི་རོལ་ཆ་ཡི་སྦྱང་དགོས་ཀྱི་རེད་བ། སྔོན་མ་ནང་བཞིན་མ་རེད། ད་སྙིང་རྗེ་སྔོན་མ་དུས་ཚོད་མེད་དཀའ་ལས་སྐུ་ལས་ཞེ་དྲག་སྐྱོན་ཡོད་རེད། སྔོན་མ་གོང་མ་འདི་ཚོས་ཁོང་ཚོའི་སྐབས་སུ་མཐུན་རྐྱེན་འདི་གམ་འཛོམས་པོ་མ་རེད། ད་ད་ལྟའི་ཆར་མི་མཐུན་རྐྱེན་ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་བརྟེན་ད་ལྟ་ཡར་རྒྱས་ཤུགས་ཕྱིན་བསྡད་ཡོད་རེད་བ། བྱས་ཙང་ཚང་མ་ལ་ཡ་སྒྲ་སྙན་རེད། པི་ཝང་རེད། རྒྱུད་མང་རེད། འདི་གས་ཆ་ཚང་ཡོད་པ་བྱས་ཙང་ཆ་ཚང་སྦྱང་ཐུབ་ཡས་ཅིག་རེད་བ། བྱས་ཙང་ང་རང་ཡང་འཁྲབ་ཡས་ཕར་ཕུད་ནས་ཅིག་རོལ་ཆ་བཏང་ཡས་ལས་ཏིས་དགའ་པོ་རུ་ཞུ། ཨ་ལེ། འདིའི་ནང་ད་དུང་ཡང་དབུགས་དང་འབྲེལ་བ་ཡོད་པའི་རོལ་ཆ་ཡོད་པ་ཅིག་གླིང་བུ་འགྲོ་ཆོས་ཕྱོགས་ཀྱི་ད་ལྟ་གླིང་བུ་རེད། ད་དུང་ཆེན། ལགས་སོ། དུང་ཆེན་རེད། ཡང་ད་ང་ཚོ་གར་འཁྲབ་ཀྱི་ཡོད་རེད་བ། འདི་གི་ཡང་ད་ལྟ་སུ་ན་བཏང་ཡས་རེད། འདབ་མ་སུ་ན་བྱས་ད་ལྟ་སུ་ན་བཏང་ཡས་རེད། གང་ལྟར་དབུགས་དང་འབྲེལ་བ་ཡོད་རྒྱུ་ཡང་རོལ་ཆ་འདི་གས་ཡང་དེ་དགའ་འགྲོ་གི་ཡོད། ཨ་ལེ་ལགས་སོ། རེད། ཐུགས་རྗེ་ཆེ། ཡིན་པ་ཡིན་ན་ད་འདི་རེད། སྤྱིར་བཏང་དེ་འདྲས་རེད་ཅིག་མ་གཞི་སྤྱིར་བཏང་ད་ཚོར་བ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན་རེད་བ། ཡི་གེ་ལུང་ཚན་ག་འདྲས་ཤིག་འཁྲབ་ཀྱི་ཡོད་ནའི་རེད། གཞས་ག་རེ་འཁྲབ་ཀྱི་ཡོད་ནའི་རེད། སྤྱིར་བཏང་གཞས་འཁྲབ་ནའི་རེད། གཏམ་བརྗོད་འཁྲབ་ནའི་རེད། ལྷ་མོ་འཁྲབ་ནའི་རེད། གང་ལྟར་ཡི་གེ་སྡིངས་ཆ་ག་ལངས་འཁྲབ་དུས་ཅིག་ང་ཚོའི་གི་ལས་འགན་ཡིན་ནའི་རེད། འདི་མི་མང་ལ་བརྡ་ལན་ཞིག་སྤྲད་རོགས་ཅིག་སློབ་གསོ་ཡིན་ནའི་རེད། ག་རེ་ཡིན་ད། རེད། ཅིག་མ་ བསྟན་གྱི་ཡོད་རེད་བ། ད་འདི་མ་གིའི་གཟུགས་པོ་ཞིག་བྱུང་དུས་རེད་བ། ཅིག་དགའ་པོ་ཡིན་ནའི་རེད། སྤྲོ་པོ་ཡིན་ནའི་རེད། གང་ལྟར་མི་མང་གི་ཚོར་བ་འདི་སླེབས་པ་ང་ཚོས་ཧ་གོ་དུས། ད་མི་མང་ཚང་མ་ཡར་ལྟད་མོ་ལྟ་ཞིག་བསྡད་ཡོད་རེད་བ། རེད་རེད། ཅིག་ང་ཚོའི་གི་མ་གིའི་འགྱུར་བ་ཐེབས་དུས་རེད་བ། ཅིག་གང་ལྟར་མ་གིའི་ཚོར་བ་འདི་མཐོང་དུས་སོ་སོའི་སེམས་ནང་ལ་མི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། ལགས་སོ། ཅིག་འདི་ད་འདི་ཚོར་བ་འདི་ད་ང་ཚོ་དབྱིན་ཇི་གི་འདི་ལབ་ཀྱི་རེད་བ། ད་ག་ལབ་རེད། པྲེ་ཤེས་ཟེར་གྱི་རེད་བ། ལའོ། དཔེ་རྩ་ཆེན་པོ་བྱས། གང་ལྟར་སེམས་ཤུགས་འཕར་ཡ་རེད། ག་རེ་ཡིན་ནའི་ཅིག་འདི་འདྲས་ད་འདི་ཁྱད་འདི་རེད་ཤག་ད་ཁྱད་ཆོས་ཤོས་རེད། ད་གཙོ་བོ་འདི་ད་དབྱིན་ཇི་ནང་ཞུས་ན་ཨོ་ཌི་ཡེན་སི་རི་ཨེག་ཤན་འདི་རེད་བ། ད་ ཨོ་ཌི་ཡེན་སི་རི་ཨེག་ཤན་རེད། གང་ལྟར་སོ་སོ་གི་བྱེད་ཕྱོགས་འདི་མ་གིར་ཕོག་གི་ཡོད་རེད་བ། ད། རང་ད་འོ་འདི། དགའ་པོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། ད་སློབ་གསོ་སྐྱོན་སློབ་གསོ་རྒྱག་ཡ་ཡིན་ནའི་རེད། གང་ལྟར་ག་རེ་ཡིན་པ་ཡིན་ནའི་ཅིག་འདི་རེད་ཤག་ད། ཨ་ལས་ལགས་སོ། ཚོར་བ་དེ། ད་འོ་འདི་ཤུགས་ཆེ་ཤོས་རོ་ཆགས་ཀྱི་འདུག་ཡ་འོ་འདི་ད་ང་རང་ཆ་བཞག་ན་འདི་རང་གི་ད་འདི་བདེ་བ་ཞུ་འགྲིག་འདུག་ཨ་ལས་ལགས་སོ། དབྱིངས་མང་འཕར་གྱི་འདུག་ད་འདི་ལ་བྱས་རོགས་མུ་མཐུད། ལགས་སོ། ཨ་ནི་ལྷ་རིས་ལགས་ཀྱིས་ད་ད་ཅི་གོང་གི་ངོ་སྤྲོད་ལ་གསུངས་གནང་སོང་ར། ད་ལྟ་ཨ་རི་ལ་ཕེབས་པ་ནས་བྱས་ནས་ད་ད་ལྟ་སི་ཨེ་ཊལ་གྱི་གཟའ་མཇུག་སློབ་གྲྭ་ལ་ཟློས་གར་དགེ་རྒན་གནང་བཞིན་པ་རེད་གསུངས་སོང་། ཨ་ནི་ཧོན་གྱི་ཉམས་མྱོང་ག་རེ་འདྲ་ཅིག་བྱུང་སོང་ར། མཉམ་དུ་ཨ་ནི་ད་ལྟ་ཟློས་གར་དགེ་རྒན་གཟའ་མཇུག་སློབ་གྲྭ་ལ་གནང་བའི་གི་སྐབས་སུ་ཨ་ནི་ཁ་སང་ཉི་མ་བོད་གཞུང་ཟློས་གར་ལ་སློབ་ཕྲུག་ཡིན་པའི་སྐབས་ཀྱི་སྦྱོང་བརྡར་བྱེད་སྟངས་ཀྱི་དེ་འདྲའི་གི་ཡང་ལམ་འདྲ་ཅིག་དེ་ལ་དེ་གི་སློབ་ཕྲུག་ལ་བསླབ་སྟངས་འདྲ་ཅིག་དེ་འདྲའི་འདྲ་ཅིག་ཡང་བེད་སྤྱོད་བཏང་གནང་གི་ཡོད་ན་མེད་ན་རོབ་ཙམ་ཞིག་ཞུ་རོགས་གནང་། ཨ་ལས་ད་དེ་སི་ཨེ་ཊལ་རེད། ད་གཟའ་མཇུག་སློབ་གྲྭ་ལ་བསླབས་ནས་ཕལ་ཆེར་ལོ་2་འགྲོ་ཞིག་འགྲོ་གི་རེད་པ། ཨ་ནི་ད་སྤྱིར་བཏང་དེ་འདྲ་མེད་འགྲོ། ང་རང་སྤྱི་ཚོགས་ཁོ་རང་གཉིས་ནང་འཛུལ་རོགས་ད། རེད་རེད། གཅིག་ཤར་ཕྱོགས་དང་ནུབ་ཕྱོགས་ལ་ནི་བེད་ད་ཡག་སྡུག་སྐད་བཤད་པ་མ་རོགས་བེད་མ་འདྲ་ཞིག་ན་གཅིག་ད་རྒྱ་གར་སྡེ་བ་ད་ཤར་ཕྱོགས་སྡེ་བ་ཡིན་པ་ཡིན་ན་ང་ཚོ་ད་ཟློས་གར་ཡིན་ནའི་ང་སྤུ་གུ་ཆུང་ཆུང་དེ་འདྲ་བསླབ་མྱོང་ཡོད། ད་ག་ནང་བཞིན་ད་སློབ་གྲྭ་ཁག་སྡེ་བ་བསླབ་པའི་གོ་སྐབས་དེ་འདྲ་བྱུང་སོང་། ད་ཕ་གི་ལ་ཡང་ཁོར་ཡུག་ག་འདྲས་ཞིག་ཡོད་རེད་ཟེར་ན་འདི་རེད་བ། གཅིག་སྤུ་གུ་ཁོ་རང་ཚོ་སྦྱང་འདོད་ལ་སྦྱང་འདོད་ཡོད་མེད་ལ་ཡང་མི་ལྟོས་པ་བྱས་གང་ལྟར་དགེ་རྒན་འདྲ་ཞིག་སླེབས་སོང་ན་མི་ཁ་ཁུ་སིམ་པོ་བསྡད་ཡ་རེད། གཅིག་གུས་བརྩི་ཞུ་ཡ་རེད། ད་དེ་འདྲས་ཀྱི་ཡང་ཁོར་ཡུག་རུ་ཆགས་བསྡད་ཀྱི་ཡོད་རེད། རེད་རེད། འདི་གི་གཅིག་བྱས། ཡང་སྡེ་བ་མི་ཉེ་སྡུག་ག་རེད་ཟེར་ཞུ་ཡི་མེད་རེད་བ། ཡིན་པ་ཡིན་ནའི་ཁོར་ཡུག་ལོགས་ཀ་ཆགས་བསྡད་ཡོད་རེད། སྤུ་གུ་ལ་གཅིག་ཐོབ་ཐང་ཞེ་དྲག་ཡོད་བསྡད་ཀྱི་བ། ཐོབ་ཐང་ཞེ་དྲག་ཡོད་བསྡད་པ་དང་ཨ་ནི་གཅིག་ཕ་གི་ནང་སླེབས་དུས་མི་སོ་སོ་གལ་སྲིད་སྦྱང་འདོད་ཞེ་དྲག་མེད་པ་ཡིན་ན་དེ་གམ་གྱི་དོ་སྣང་བྱེད་མ་དགོས་ཡ་བྱས། ཨ་ནི་གཅིག་སྐད་ཅོར་མ་བཟོས་ནས་གང་ལྟར་དེ་རྒྱབ་ཡ་འགྲོ་བྱས། གང་ལྟར་ཁོར་ཡུག་ག་རེ་བེད་ལོགས་ཀ་ཆགས་བསྡད་ཤག་ར། རེད་རེད། འདི་ཡི་ཏིས་ཤིག་ད་དཀའ་ངལ་ཟེར་ནས་མི་འདུག་ཏིས་ཆེ་བ་འགྲོ་ཞིག་འདུག་མ་འདྲ་འགྲོ་ཞིག་གཅིག་ནས་འོ་འདི་རེད། ད་གལ་ཆེ་གཉིས་ཡོད་རེད་བ། འདི་གཅིག་སྐད་རེད་ཤག་ད་སྐད་ཀྱི་མ་འདང་། ལགས་སོ། ག་རེ་བྱས་ཤག་འདི་ཤར་ཕྱོགས་སྡེ་བ་ལ་མི་ཚང་མ་སྤྱི་ཚོགས་སྐོར་ལོགས་ཀ་ཡོད་ར། བོད་པ་སྤྱི་ཚོགས་བོད་སྐད་སྐོར་རྒྱབ་སྐོར་ཕར་ཚུར་ནི་དགེ་རྒན་དང་སློབ་ཕྲུག་བར་སྐད་ཆ་འདི་གའི་ཕར་སློབ་ཕྲུག་གི་གོ་ཚོད་ནི་ལས་སླ་ཡོད་པ། ད་དེ་ནུབ་ཕྱོགས་ལ་མི་ང་ཚོ་བོད་པ་ཚང་མ་གྲམ་བསྡད་ཡོད་ར་པ། རེད་རེད། ད་སྤྱིར་བཏང་ནམ་རྒྱུན་ཨིན་ཇི་སྐད་རང་སློབ་གྲྭ་ཁག་དེ་བ་རྒྱབ་དུས་ད་དེར་སླེབས་དུས་སྐད་མ་འདང་ད། མ་འདང་ཟེར་ནས་མི་འདུག་ད་གང་ལྟར་མགོ་ཚོས་ཏིས་དཀའ་ལས་ཡོད་རེད་བ། རེད་རེད་རེད། འདི་ཡི་ཏིས་ད་དཀའ་ངལ་ཆེ་རུ་གཅིག་འདུག་རེད་བ། ད་ང་ཚོ་གང་ལྟར་ད་ལྟ་ང་ཚོ་རིག་གཞུང་ག་འདྲས་སྦྱང་དགོས་ན་སྐད་ཡིག་ལ་ཐུག་གོ་རེད། ད་ང་ཚོ་ཐ་མ་དེ་གཅིག་ཀློག་དགོས་རེད། གཅིག་བྲིས་དགོས་རེད་མ། བྱས་ཙང་ད་དེའི་གནས་སྟངས་འདི་ཆགས་དུས་རང་ཚོ་བོད་གཞས་སྦྱང་དགོས་བྱུང་ནས་འདི་ཨིན་ཇི་ནང་ཕར་བྲིས་བྱས། ད་ཨིན་ཇི་ནང་ཕར་བསྒྱུར་རེད་ཟེར་གྱི་མེད་ད། རེད། ཨིན་ཇི། བོད་སྐད་རང་བཤད་སྟངས་འདི་ཨིན་ཇི་ནང་ཐོག་ནས་ཕར་བྲིས་བྱས། པྲོ་ནན་སི་ཨེ་ཤན་འདི་སྟོན་ པྲོ་ནན་སི་ཨེ་ཤན་འདི་ཨིན་ཇི་ནང་བྲིས་བྱས་དེ་འདྲས་འགྲོ་ཆགས་དུས་འདིའི་དཀའ་ངལ་གཅིག་བྱས། ཨ་ནི་དཀའ་ངལ་གཅིག་འདི་རེད། དུས་ཚོད། རེད། རེད་བ། གལ་ཆེ་ཤོས་ད་ང་ཚོ་རྒྱ་གར་དེ་བ་ཆ་བཞག་པ་ཡིན་ན་ཉི་མ་ཉུང་མཐའ་ལ་ཆུ་ཚོད་1་སྦྱང་དགོས་རེད་བ། དེ་ནས་ཆུ་ཚོད་2་ཟིན་སྦྱང་། ད་ཆུ་ཚོད་2་བྱས་པ་ཡིན་ན་བདུན་ཕྲག་ལ་ཉི་མ་ལྔ་ཆུ་ཚོད་10་ཆགས་དགོས་རེད་བ། ད་དེ་བདུན་ཕྲག་ལ་ཆུ་ཚོད་1་རེད། ངའི་འཛིན་གྲྭ་ཆ་བཞག་ན་རེད་བ། ད་རྦད་ཁྱད་པར་ཤོར་ཚར་བ། ལའོ་རེད། ད་ཕ་གི་གི་བསླབ་སྟངས་བསླབ་སྟངས་འདི་དེ་ལ་ཁྲིད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་པ་འདྲ་བྱས། ད་གང་ལྟར་ཨིན་ཇི་སྐད་ནི་པྲོ་སེ་སི་ཟེར་གྱི་རེད་བ། པྲོ་སེ་སི་དེ་དཔེ་རིང་པོ་ད། རེད་རེད་རེད། ད་གང་ལྟར་ད་རིང་ཁྲིད་རྒྱུ་དེ་མི་རྗེས་མ་གཟའ་ཉི་མ་དེ་ཡང་བསྐྱར་སླེབས་དུས་དྲན་པ་བརྗེད་འགྲོ་ཡས་ཆེ། གང་ལྟར་ད་པར་དེ་ལ་དུས་ཚོད་དཔེ་རྒྱུན་རིང་པོ་ཡོད་རེད་བ། ལའོ། ད་རྗེས་མ་འཛིན་གྲྭ་དེ་འཛོམས་དུས་མི་ཨ་ལེ་ངེད་ལ་དྲན་གསོ་བཏང་ཡས་ལ་འགོར་ཡས་ཆེ། དུས་ཚོད་མང་། གསར་པ་བསླབ་ཡས་ལ་ཡང་དུས་ཚོད་ཞེ་དྲག་མ་རེད། དེ་འདྲའི་དུས་ཚོད་ཀྱི་དཀའ་ངལ་རེད་ཤག་ཨ་ལེ་ལགས་སོ། རེད། ལགས་སོ། ཨ་ནི་ད་ལྷ་རིས་ལགས་སྒྱུ་རྩལ་བ་ཅིག་ཡིན་པའི་ཐོག་ནས་སོ་སོ་གི་ད་དམིགས་ཡུལ་ག་རེ་འདྲ་ཅིག་ཡིན་མེད་བྱས། ཨ་ནི་གལ་སྲིད་ད་ད་ལྟ་འདི་ལྷ་རིས་ལགས་མ་འོངས་པ་ལ་ཡང་སོ་སོའི་ངོས་ནས་ལམ་ཁ་འདི་ཡང་དེ་འདྲའི་རོལ་ཆ་དང་གླུ་ཁོ་ན་གཞས་དེ་འདྲ་བཟོ་ཡ་གི་ལམ་ཁ་ལ་འདོད་པ་ཆེ་ཆུང་འདུག་ཡང་སོ་སོ་གི་སྒྱུ་རྩལ་དང་སོ་སོ་གི་ད་ལྟ་གི་ད་ཁ་ལོ་ཤེས་བྱ་དེ་ཚོ་ཡང་སློབ་ཕྲུག་ལ་བསླབ་ཡ་གི་དེ་འདོད་པ་ཆེ་འདུག་ག་འདི་ལམ་ཁ་འདི་ད་འདོད་པ་ཆེ་བ་ཡོད་ན། ད་འདི་རེད། དང་པོ་འདི་བྱས་ན་ད་ད་ལྟ་སྤྱིར་བཏང་ང་མི་ཚེ་སྐོར་ལ་ད་ཅིག་ང་རང་ཚོ་སྲོལ་རྒྱུན་རིག་གཞུང་རང་སྦྱང་ཡས་ཆེད་དུ་ད་སྐྱེས་པ་ཟེར་གྱི་རེད་བ། ད་མི་ཚེ་ལོ་22་དེ་འདྲ་བྱས་རེད་བ། བྱས་ཙང་ད་འདི་འདྲས་ཅིག་གདམ་དགོས་ཡོད་ན་རེད་བ། ང་སྲོལ་རྒྱུན་རང་གདམ་ས་རེད། ལགས་སོ། སྤྱིར་བཏང་ཡིན་པ་ཡིན་ནའི་ད་ཡང་སྤྱིར་བཏང་ནས་ཅིག་དེང་སང་ནང་བཞིན་ཅིག་ཡུ་ཊུབ་རེད། ཕེ་སི་བུག་རེད། དེ་འདྲའི་ནང་ཅིག་ཡ་ བཅུག་བྱས་ཅིག་ཨེ་འདྲས་བྱས་ཤིག་འདུག་བ། དེ་འདྲས་ང་དགའ་བོ་ཞེ་དྲག་མེད། ལགས་སོ། ད་ང་རང་བསམ་པ་དེ་ཡིན་པ་ཡིན་ན་འདི་ཡིན། ད་ག་ཚོད་ཐུབ་ཐུབ་ཀྱིས་ང་རང་བསམ་བློ་དེ་རེད་བ། ག་ཚོད་ཐུབ་ཐུབ་ཀྱིས་ང་རང་བསྙབ་ས་བྱོས་རོགས། ད་གཡས་གཡོན་བསྙབ་ས་དེ་ག་ཚོད་ཐུབ་ཐུབ་ཀྱིས་ད་ག་ཚོད་སྤུས་དག་ག་རེད་ཅིག་ག་རེ་ཐུབ་པ་དེ་རེད་བ། ཡག་པོ་ཅིག་སྤུས་དག་པོ་ཞིག་ལབ་ཐུབ་ན་བསམ་ནས་གང་ལྟར་དེ་འདྲའི་རུ་ཞིག་ག་འབད་བརྩོན་ཞིག་ད་བྱས་དེ་འདྲ་ཡིན་དུས་ང་ཚོ་ད་དེ་ས་གནས་རང་ལ་གཟའ་མཇུག་སློབ་གྲྭ་རེད། དེ་མིན་གྱི་ད་གཞན་པ་དེ་འདྲའི་ལས་གཟའ་མཇུག་སློབ་གྲྭ་མིན་པའི་ཡང་གཞན་པ་དེ་འདྲའི་ལབ་ཀྱི་ཡོད་རེད་བ། བྱས་ཙང་ག་ཚོད་ཐུབ་ཐུབ་ཀྱིས་བསྙབ་ས་བྱོས་རོགས། རེད། དེ་ལ་ཡང་སྤུས་དག་པོ་ཞིག་ལབ་ཡ་ངས་ད་ང་རང་བསམ་ཚུལ་རང་ཡིན། དེ་གལ་ཆེ་རུ་མཐོང་གི་འདུག་ར། ཡིན་པ་ཡིན་ན་ད་ཕ་གི་ཕན་འབྲས་ནང་བླུག་ཐུབ་ན་ཡག་པོ་ད་ཡོད་རེད་བ། རེད་རེད་རེད། ཡིན་པ་ཡིན་ད་དེ་འདྲའི་ཟེར་དུས་ཡང་ང་སྲོལ་རྒྱུན་ལ་དགའ་ཡོད་དེང་དུས་ལ་དགའ་མེད་དེ་འདྲ་ཞུ་གི་མེད་རེད་བ། དེང་དུས་ཕྱི་རྒྱལ་ད་ནུབ་ཕྱོགས་Western Style ཟེར་གི་རེད་བ། དེ་འདྲའི་རོལ་ཆ་བཏང་ཡ་དེ་འདྲའི་ལས་ཡང་ད་བྱེད་ད་བྱེད་ཀྱི་ཡོད། ཡིན་ནའི་ད་ཡང་དགའ་བྱས་ན་མི་ད་སྲོལ་རྒྱུན་རང་དེ་དགའ་ཡོད། ལགས་སོ། ཨ་ནི་ད་དེ་ནས་ད་ད་ལྟའི་ཆ་ལ་ད་ཅི་ལྷ་རི་ལགས་གསུངས་པ་ནང་བཞིན་ང་ཚོ་ཡི་ད་ཁ་སང་1990་ནས་ཕྱིན་ནས་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ལ་ག་བ་ག་ས་ལུང་པ་ག་བ་ག་ས་ལ་སླེབས་ནས་ད་བོད་པའི་སྤྱི་ཚོགས་དེ་ཁ་འཐོར་བཙན་བྱོལ་གྱི་སྤྱི་ཚོགས་དེ་ཁ་འཐོར་གྱི་རུ་ཆགས་བསྡད་ཡོད་ར། ད་ད་ལྟའི་གནས་སྟངས་དེ་འདྲའི་ཅིག་སྐབས་སུ་ཨ་ནི་ལྷ་རི་ལགས་ད་སྒྱུ་རྩལ་བ་ཅིག་ཡིན་པའི་ཐོག་ནས་ལྟ་སྟངས་ག་འདྲ་འདྲ་ཅིག་ཡོད་མེད། ད་ཨ་ནི་སྒྱུ་རྩལ་བ་ཅིག་ཡིན་པའི་ཐོག་ནས་ད་ད་ལྟའི་གི་བོད་པའི་གི་གནས་སྟངས་དེ་ལ་ཨ་ནི་ཡང་གོ་སྐབས་ཅིག་དང་དཀའ་ངལ་ག་རེ་མཐོང་གི་འདུག་དེ་འདྲའི་འདྲ་ཅིག་ཡང་བསམ་ཚུལ་ཡོད་ན། ལགས་སོ། ད་འདི་རེད། སྤྱིར་བཏང་ད་འདས་ཟེར་གྱི་ཡོད་རེད། ལགས་འོང་། ད་ཕྱི་རྒྱལ་ལ། ལགས་འོང་། སྤྱིར་བཏང་ང་རང་འདིར་སླེབས་ད་གསར་པ་རེད་བ། ཅིག་ལོ་2་ལྷག་ཙམ་ཞིག་འགྲོ་གི་ཡོད་མ་རེད་བ། ད་གསར་པ་ཞིག་དུས་ཞེ་པོ་ཞེ་པོ་གལ་ཆེ་ཐུབ་ཡ་ཡོད་མ་རེད་བ། ཡིན་པ་ཡིན་ན་སོ་སོ་ད་ཅིག་བསམ་བློ་འདྲ་ཞིག་ད་ཡོད། བསམ་བློ་ཡོད་པ་ནང་བཞིན་ཅིག་གོ་ཡའི་ཁ་སང་ཉི་མ་བཙུགས་ཡ་བཙུགས་ཡིན་རེད་བ། ཅིག་ད་གང་རང་ལ་ད་ངོ་མ་ཡོད་ཟེར་ནས་མེད་ཟེར་ནས་མི་ད་ལོ་22་རིང་ལ་ད་སྦྱང་རྒྱུ་གི་འཁྲབ་སྟོན་སྒྱུ་རྩལ་ད་འཁྲབ་ཡ་ཡིན་ནའི་རེད། བོད་པའི་རོལ་ཆ་བཏང་ཡ་ཡིན་ནའི་ད་ཅིག་ཡོད་རེད་བ། འདི་མི་སྤྱི་ཚོགས་ལ་ང་རང་ཚོ་དེ་ས་གནས་སྤྱི་ཚོགས་ལ་ཡ་ལབ་ཐུབ་ན་བསམ་གྱི་ཡོད་རེད་བ། ད་དེ་ནས་ཅིག་རེ་ཞིག་འདི་གཅིག་པོ་མ་རེད། ད་གཟའ་མཇུག་སློབ་གྲྭ་གཅིག་པོ་མ་རེད། ད་ནི་རྒན་གཞོན་བར་གསུམ་ལ་ད་འདི་ལབ་ལབ་པའི་འདི་ངས་དོན་དག་གཉིས་སུ་དུས་གལ་ཆེན་པོ་མཐོང་གི་འདུག་གཅིག་ནས་ག་རེ་ཞུས་པ་ཡིན་ན་འདི་རེད་བ། དེ་འདྲའི་དེ་འདྲའི་བརྒྱུད་བྱས་ལབ་ན་ང་ཚོའི་ད་ལབ་པའི་དེ་སྤུས་དག་པོ་ཞིག་ལབ་པའི་ང་རྩིས་རྒྱག་གི་ཡོད་ད་རེད་བ། ག་དུས་ནས་ཅིག་ཡང་ཡིན་ལ་མིན་ལ་འགྲོ་མེད་པ་བྱས། ག་ཚོད་ཐུབ་ཐུབ་ཀྱིས་ལབ་ཐུབ་ན། ཅིག་ང་རང་ཚོའི་རིག་གཞུང་འདི་རེད་བ། ད་ང་རང་ལ་བབས་པའི་ད་འདྲ་དེ། སྒྱུ་རྩལ་ད་འདྲ་དེ་རིག་གཞུང་འདི་ཅིག་ག་ཚོད་ཐུབ་ཐུབ་ཀྱིས་གནས་ཐུབ་ཡ་གི་དེ་ཅིག་རེད་བ། ད་རེད་རེད། ད་མུ་མཐུད་ནས་མ་བརླག་པ་བྱས་གནས་ཡ་གི་དེ་གཅིག་བྱས། ད་འདི་ལས་གལ་ཆེ་གཅིག་ངས་ག་རེ་མཐོང་གི་འདུག་ཟེར་བ་ཡིན་ན་ང་ཚོ་གཞས་ཞབས་བྲོ་རེ་ལབ་པ་ཡིན་ན་ད་དེང་སང་སྤྱི་ཚོགས་ལ་མི་འདི་ཚོ་དགའ། ད་ང་ཚོ་བོད་པའི་མི་རིགས་སྐོར་ད་ག་རང་ར་ཅིག་གཞས་ཞབས་བྲོ་དགའ་པོ་རེད་ཟེར། རེད་རེད། གཞས་ཞབས་བྲོ་འཁྲབ་ཡ་ཡོད་ན་ཅིག་མཉམ་འཛོམས་ཡོང་ཡ་འགྲོ་བྱེད་པ། ལགས། བྱས་ཙང་དེང་སང་སྤྱི་ཚོགས་སྐོར་ཅིག་འཁྲུག་པོ་ཞེ་པོ་ཆགས་བསྡད་ར། འཕྲུལ་ཆས་ད་དེ་བཞིན་རྦད་མི་སྐོར་རྦད་ལོགས་ཀ་དེ་ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་ད་ནི་དེར་སླེབས་དུས་མི་སྤོ་ར་གྱམ་བསྡད་ར་ཕར་གྱམ་བསྡད་བྱས། སོ་དུས་ཚོད་ཚུར་འཛོམས་ཡ་ཞེ་དྲག་མེད་རྒྱུ་རུ་བྱས། ལོ་གསར་དང་འཁྲུངས་སྐར་དང་ནོ་བེལ་ཞི་བདེ་གཟེངས་རྟགས་མ་ཤེས། ད་ངས་འདི་འདྲ་རུ་ཞིག་འགོ་བཙུགས་ཐུབ་པའི་བདུན་ཕྲག་གཅིག་ལ་ཐེངས་མ་གཅིག་སུ་འཛོམས་ཐུབ་ན། ཨ་ནི་ད་གལ་ཆེ་གཅིག་དེ་འདི་གང་ལྟར་ང་རང་ཚོ་རྩ་དོན་སྒྲུབ་དགོས་ཀྱི་ཡོད་རེད་བ། བོད་པའི་རྩ་དོན། བྱས་ཙང་འདི་གས་ཡོང་བ་ལ་མི་ང་ཚོ་ཨ་ལི་ངལ་ཚུར་གཅིག་རུག་རུག་བྱས། རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ། ད་འདི་ཚོ་ཡོང་བ་ལ་ཡང་འདི་དགོས་ཀྱི་ཡོད་རེད། མི་དམ་ཚིག་གཙང་མ་དགོས་ཀྱི་ཡོད་རེད་བ། གཅིག་སོ་སོ་སོ་གོ་ཡང་བསྡད་པ་མ་བྱས། ཚུར་མཉམ་དུ་འཛོམས་དམ་ཚིག་གཙང་མ་ཡོང་བྱས་གང་ལྟར་ཕྱི་གསལ་ནང་གསལ་བྱུང་ན་ད་ག་རེད་བ། གཅིག་ཕར་ཚུར་ཕན་ཚུན་ངོ་ཤེས་པ་ཆགས་ཡ་རེད། བོད་པ་གསར་པ་འདི་འདྲ་ཐུག་ཡ་རེད། འདི་འདྲའི་འགྲོ་བྱུང་ན་ང་ཚོ་ལས་ཀ་ག་འདྲས་བྱེད་པ་ཡིན་ནའི་ཅིག་ཧྲག་ཏུ་ཚགས་ཚུད་འཛོམས་པོ་བྱུང་དགོས་རེད་བ། ད་གང་ལྟར་རྩ་དོན་ཐུག་དགོས་རེད་བ་འདི། རེད་རེད་རེད། རེད། ད་འདི་འདྲའི་འགྲོ་བཞིན་དམིགས་ཡུལ་སེམས་བྱས་གང་ལྟར་ངས་འདི་བྱེད་ཐུབ་ན་བསམ་གྱི་འདུག་ཅིག་སྔོན་མ་ཡི་འགོ་བཙུགས་ཡས་བཙུགས་ཡས་ད་ད་ལྟ་ན་ཚ་འདི་ཡི་རྐྱེན་པས་ཅིག་བར་གསེང་རིང་པོ་རུ་ཆགས་སོང་བ། ད་ལྟ་མུ་མཐུད་བྱེད་ཡས་ཀྱི་འདི་ཡོད་འཆར་གཞི་ཡོད། ཨ་ནི་ད་ག་ནང་བཞིན་ད་འདི་ལས་གལ་ཆེ་ཤོས་ཅིག་འདི་རེད། ད་དེ་འདྲའི་འགྲོ་བཞིན་གནང་བ་ཡིན་ན་འཛོམས་འཛོམས་ཏག་ཏག་ཡང་སྲིད་རེད། ད་གཞས་འདི་མདུན་ལ་བྱས། ང་ཚོ་རྒྱ་གར་སྐད་མ་སོང་ནས་བ་ཧ་ན་ཟེར་གྱི་རེད་བ། ལགས་རེད། གཞས་འདི་མདུན་ལ་བྱས་མི་མང་སྐོང་ཡས་འདུག་བྱས། ད་འདི་རྒྱབ་ལྗོངས་འདི་ག་རེ་ཟེར་ན་ང་ཚོ་ཅིག་གཞས་འདི་བརྒྱུད་ནས་ང་ཚོ་འཆམ་མཐུན་ཡོང་ཡས་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཅིག་ཕྱི་གསལ་ནང་གསལ་ཕར་ཚུར་གྲོགས་པོ་གྲོགས་མོ་ནང་བཞིན་སྐད་ཆ་བཤད་ད་གང་ལྟར་ཐག་ཉེ་པོ་རུ་ཞིག་ཡོང་ འབྲེལ་བ་དེ་ཡག་པོ་བཟོས་ འབྲེལ་བ་ཡག་པོ་ཡོང་གི་རེད་བ། ད་ད་ག་ནང་བཞིན་འདི་ཡོང་བ་ཡིན་ན་ད་ང་ཚོ་འཛོམས་འཛོམས་ཏག་ཏག་མང་པོ་རུ་ཆགས་སོང་བ། ད་ག་ནང་བཞིན་སྤུ་གུ་ལོ་ཆུང་བ་འདི་འདྲས་འདི་ནང་ལ་ཨིན་བོལ་ཡོང་གི་རེད་བ། ད་ཨིན་ཇི་སྐད་ལ་ཞུ་ན་མཉམ་ད། ཨ་ནི་འདི་གས་ལས་ཅིག་མཐོང་ཡ་རུ་ཡོང་གི་རེད་བ། ཅིག་བོད་པ་འདི་འཛོམས་ན་ཨེ་འདྲས་རུ་བྱེད་ཀྱི་འདུག་ད། ཅིག་གཞས་ཡིན་ནའི་ཨེ་འདྲས་འཁྲབ་ཡ་འདུག་སྐད་ཆ་ཡིན་ནའི་ཨེ་འདྲས་བཤད་ཡ་འདུག་ཨམ་ཅོག་གོ་དགོས་རེད་བ་ད། རེད་རེད། ད་བྱས་ཙང་སྤུ་གུ་ལ་དེ་འདྲ་དམིགས་བསལ་གལ་མི་འདུག་ཨ། ང་ཚོ་ཨམ་ཅོག་མ་གོ་ན། ཡ་ད་བག་ཆགས་དང་པོ་བཞག་དགོས་རེད། ང་ཚོ་སྤུ་གུ་ཀླད་པ་ན་སྤུ་གུ་ཆུང་ཆུང་དམར་འབྱར་ནས་ཡིན་ནའི་རེད། གང་ལྟར་ལོ་ཡར་སླེབས་ནའི་རེད། གང་ལྟར་འདི་གས་ལ་ད་གལ་ཆེ་འགྲོ་ཞིག་རེད་བ། ད་གང་ལྟར་ངས་མདོར་བསྡུས་ཞུས་པ་ཡིན་ན་ངས་ཨེ་འདྲས་རུ་བྱེད་ཐུབ་ན་རེད་བ། རྒན་གཞོན་བར་གསུམ་ཚང་མ་ལ་ད་ག་ནང་བཞིན་བོད་པའི་རྩ་དོན་དོན་དག་ཅིག་ཨ་མའི་ཁེ་ཕན་རུ་ཡོང་གི་རེད་བསམ་གི་འདུག་ལ་ད། ཡ། ལགས་སོ་ལགས་སོ། དམིགས་ཡུལ་དངོས་གནས་ཡག་པོ་འདུག་ར། ཨ་ནི་ལྷ་རིག་ལགས་ད་དྲི་བ་མཐའ་མ་དེ་ལ་ཨ་ནི་ད་ད་ལྟ་ང་ཚོ་བོད་པའི་ན་གཞོན་ནང་ལོགས་ནས་སྒྱུ་རྩལ་ཐོག་ལ་ཡང་དབྱིངས་ཡོད་མཁན་དང་སྒྱུ་རྩལ་ཐོག་ལ་དེ་འདྲའི་ལམ་ཐོག་ལ་ད་དེ་འདྲའི་འགྲོ་མཁན་གྱི་ཡོད་མཁན་གྱི་འདོད་པ་ཡོད་མཁན་གྱི་ཨ་ནི་གཞོན་སྐྱེས་དེ་ཚོ་ལ་ནི་ད་ལྟའི་གི་ད་བོད་པའི་གནས་སྟངས་དེའི་ཐོག་ནས་ནི་ལྷ་རིག་ལགས་ལ་ལམ་སྟོན་འདྲ་བོ་ཅིག་ཡོད་ན་ཞུ་ཡ་ཡིན། ལགས་སོ། ད་ཞུ་གལ་ཞུ་ཡ་མེད་རེད་བ། ང་རང་ཡི་ད་ལྟ་སྦྱངས་དང་སྦྱང་བཞིན་པའི་ལོ་ཆུང་ཆུང་རེད་བ། ད་ཅིག་ཡིན་པ་ཡིན་ནའི་ད་སློབ་གསོ་ཟེར་ནས་མི་འདུག་གང་ལྟར་རེ་བ་ཞུ་ཡ་གཅིག་ལ་རེད་བ། ད་ད་ལྟ་སོ་སོ་ད་གཞོན་སྐྱེས་ཚོ་ལ་དམིགས་བསལ། དམིགས་བསལ་ད་སོ་སོ་བོད་དོན་སྐོར་ལ་རེད། བོད་པའི་རྩ་དོན་སྐོར་ལ་ད་ག་རེ་ཡིན་ནའི་བྱས་ཡོད་རེད་བ། ཅིག་བོད་སྐད་སྤུས་དག་པོ་སྦྱང་ཡ་ཡིན་ནའི་རེད། བོད་ཡིག་སྦྱང་ཡ་ཡིན་ནའི་རེད། གང་ལྟར་གཞས་ཞབས་བྲོ་སྦྱང་ཡ་ཡིན་ནའི་རེད། ཁ་ལག་བཟོ་སྟངས་ཞལ་ལག་བཟོ་སྟངས་སྦྱང་ཡ་ཡིན་ནའི་རེད། གང་ལྟར་ཆས་གོས་ག་རེ་ཡིན་ནའི་སྦྱང་ཡ་ཡོད་རེད་བ། ཡིན་པ་ཡིན་ནའི་ག་རེ་སྦྱངས་པ་འདི་རེད་བ། ཅིག་ཡིན་ལ་མིན་ལ་ཞིག་མེད་པ་བྱས། ཅིག་ཆུང་ཆུང་ཞིག་མ་ཞིག་མེད་ནའི་གང་ལྟར་སྤུས་དག་པོ་ཅིག་སྦྱང་ཐུབ་ཡས་ཀྱི་ཐབས་ཤེས་བྱེད་རོགས་བྱེད་ཟེར་ཡིན། གང་ལྟར་འབོད་སྐུལ་ཞུ་ཡ་ཡིན། འདི་གལ་ཆེན་པོ་རེད་བ། ཡ་ཅིག་ད་ང་ཚོ་ད་ལོ་30 50་གི་རྗེས་ལ་མ་བསམ་བློ་རྒྱག་ཞིག་ད་མི་མ་འོངས་པ་བསམ་བློ་བཏང་བཏང་ན་སྤུ་གུ་འདི་གས་ཆེན་པོ་ཆགས་ཀྱི་རེད་བ། ད་ཁོང་ཚོས་ཀྱི་ད་བདེ་བ་ཟེར་ཡོད་ད་ནི་རྒྱ་གར་ནང་ད་ང་ཚོ་བོད་པའི་སྤྱི་ཚོགས་སྐོར་ཡོད་རེད་བ། ཚགས་ཚུད་པོ་ཡག་པོ་རེད། བདེ་བ་མི་ཁོ་རང་ཚོ་གི་སྤུ་གུ་རྗེས་མ་བཤད་དགོས་བྱུང་ན་མི་at least་ཅིག་བཤད་ཡོད་ཅིག་རེད་བ། ཅིག་སྤུས་དག་པོ་ཅིག་སྦྱངས་ཡོད་ན་མི་མ་རྩ་དེ་ཡོད་རེད་བ། ཅིག་བཤད་ཡོད་དེ་འདྲའི་རུ་བྱེད་རོགས་བྱེད། ད་འདི་ལས་ངས་གཞན་པ་རེ་བ་གཉིས་ཞུ་ཡ་ཡོད་རེད་བ། གཅིག་འདི་ད་ལྟ་སྤུ་གུ་ལོ་ཆུང་བ་ཟེར་གྱི་རེད་བ། ཕལ་ཆེར་16 17་མཐོ་རིམ་སློབ་གྲྭ་ཐོན་ཚར་བྱས་དེ་འདྲའི་གང་ལྟར་འདི་ཡས་མས་ཀྱི་སྤུ་གུ་དེ་འདྲ་ཡོད་རེད་བ། འདི་གས་ད་ང་རང་མཐོང་ཚུལ་རང་ཡིན་རེད་བ། གཅིག་སྡེ་བ་སྤུ་གུ་ཟེར་གྱི་ད། གཅིག་མ་འོངས་ཁ་ཤས་ཤིག་ཟེར་གྱི་རེད་བ། མ་འོངས་པ་ད་ང་ཚོ་བོད་སྐད་རེད། བོད་གཞས་འཁྲབ་ཡ་འདི་གས་རེད། གཅིག་ང་ལ་ཕན་ཐོགས་འདི་གམ་ད་མི་འདུག་ཨ་བསམ་ཡ་འགྲོ། ད་ནི་འདི་གམ་གི་འདི་བྱས་ནས་ད་འདི་གམ་གི་སྦྱང་འདོད་མེད་པ་རེད། ད་མ་སྦྱང་ཡ་ད་རྐང་ཚོད་མ་སྦྱང་བ་ད་མ་རེད། གང་ལྟར་འདི་གམ་གི་དོ་སྣང་མ་སླེབས་ཡ་གི་ཨེ་འདྲ་འགྲོ་ཞིག་མེད་འགྲོ་བསམ་གི་འདུག་ང་རང་བསམ་ཚུལ་རང་ཡོད་པ། བྱས་ཙང་འདི་འདྲ་ཡིན་དུས་འདི་གས་ལ་མི་དྲན་གསོ་མ་བཟོ་ནས་ད་གང་ལྟར་རེ་བ་ཞུ་ཡ་ལ་འདི་གལ་ཆེ་ཆུང་ལ་མི་ལྟོས་པ་བྱས། ཨ་ཅང་ཅང་ད་ཕན་ཐོགས་ད་ཐོགས་ཕན་ཐོགས་རེད་བ་ཡ། ཨ་ནི་གལ་ཆེ་ཆུང་ལ་མ་ལྟོས་པ་བྱས། གང་ལྟར་སོ་སོའི་ལས་འགན་ཡིན་བསམ་རེད་བ། ཅིག་རྩ་དོན་ཏང་ཚོ་སྒྲུབ་དགོས་རེད་བ། ཅིག་བོད་ཤོར་བསྡད་ཡོད་པ་ད་ལྟ། སོ་སོ་གང་ལྟར་སྣང་བ་ཡང་མ་བདེ་བ་བྱས། དེ་ལས་འགན་ཞིག་ཡིན་བསམ་ནས་གང་ལྟར་སྦྱང་ཐུབ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཕལ་ཆེར་དེ་བྱེད་རོགས་བྱེད་ཟེར་ངས་རེ་བ་ཞུ་ཡིན། ད་ག་ནང་བཞིན་ད་ད་ནི་སྤུ་གུ་རེད། ལོ་6 7 8 9 13་བར་དུ་ད་གང་ལྟར་ཡིན་མིན་སྤུ་གུ་བྱེད་རོགས། དེ་གས་མི་སྤུ་གུ་སྤུ་གུ་རེད། ད་མི་ཁོ་རང་ཚོ་འཛམ་བུ་གླིང་མཐོང་ཐུབ་སོང་མ་ཞིག་བསམ་བློ་ཞིག་ཞུ་འཁོར་ཡོད་མ་རེད་ད་ལྟ། དེ་འདྲ་ཡིན་དུས་ཕ་མ་རེད་བ། ཕ་མ་ཚོ་ལ་ཡིན་ངས་རེ་བ་ཞུ་ཡ་ཡིན་རོགས། ད་ཚང་མས་མཁྱེན་གྱི་རེད། ད་དྲན་གསོ་རོགས་བྱེད། དེ་ཡིན་གང་ལྟར་ད་ང་ཚོ་ཚང་མའི་དམིགས་ཡུལ་ཆེན་པོ་རེད་བ། གཅིག་སོ་སོའི་སྤུ་གུ་དེ་མ་འོངས་པ་གཅིག་གང་ལྟར་བོད་དོན་ཐོག་ལ་ཡིན་མིན་གཅིག་ཧ་གོ་ན་བོད་སྐད་ཡག་པོ་ཞིག་རྒྱབ་ཐུབ་ན། བོད་ཆས་ཡག་པོ་ཞིག་གྱོན་ཐུབ་ནའི་རེད། བོད་གཞས་ཡག་པོ་ཞིག་འཁྲབ་ཐུབ་ནའི་རེད། དེ་འདྲའི་ད་དམིགས་ཡུལ་བཟང་པོ་ཆེན་པོ་ཅིག་ཡོད་རེད་བ། ད་དམིགས་ཡུལ་དེ་ཙམ་མ་ཡིན་པ་བྱས་རེད་བ། གཅིག་ཉིན་རེ་ཉིན་རེ་ནས་ཡང་བྱེད་དགོས་ཡ་ཅིག་ཡོད་རེད། དེ་སྒྲུབ་ཡ་ལ་དམིགས་ཡུལ་དེ་སྒྲུབ་ཡ་ལ། འདི་ང་ཚོ་མཚམས་མཚམས་ཡང་ངས་འཐུས་ཤོར་ཟེར་ནས་མི་འདུག་ད་ཅིག་འགྲུབ་མེད་འགྲོ་བསམ་གྱི་འདུག་ཅིག་ཡོད་རེད་བ། ད་འདི་གས་མི་ཉིན་རེ་ཉིན་རེ་དཀའ་ལས་རྒྱག་དགོས་ཡ་ཅིག་རེད་བ། ད་གལ་ཆེ་ཤོས་དེ་འདི་རེད་ཤག་ཞེ་པོ་ཞེ་པོ་སྦྱང་མ་ཐུབ་ནའི་ཞེ་པོ་ཞེ་པོ་བསླབ་མ་ཐུབ་ནའི་རེད་བ། ཅིག་བོད་པའི་གོམས་གཤིས་བཟང་པོ་ཅིག་རང་ཚོ་ཡ་རབས་སྤྱོད་བཟང་ཡ་རབས་བཟང་སྤྱོད་ཟེར་ཅིག་རེད་བ། དེ་འདྲའི་རུ་ད་སྤུ་གུ་སྤྲད་ཐུབ་ཡ་ཅིག་བྱས། ད་ལྟ་བོད་སྐད་ག་ཚོད་ནང་མང་པོ་རྒྱག་ཐུབ་ཡ། དེ་འདྲའི་ཞིག་མ་གཞི་གཞན་པ་ང་ཚོ་གཟའ་མཇུག་སློབ་གྲྭ་ལ་འབྲེལ་བ་ཤུགས་ཆེན་པོ་འདུག་ག་ཅི་ལབ་ན། གཟའ་མཇུག་སློབ་གྲྭ་མི་སུ་གཅིག་རེད། ད་གིན་ཞུས་ཡོད་ན་ཤེས་པ། གལ་ཁས་ལབ་ཐུབ་ཡ་མི་འདུག་ར། གལ་སྲིད་ཕ་མ་གི་མཉམ་དེ་མེད་ན་རོགས་པ་མེད་ན། བྱས་ཙང་ནང་ལ་མང་ང་བསྡད་དགོས་ར་སྤུ་གུ། བྱས་ཙང་ག་དུས་ཡིན་ནའི་ཅིག་བོད་སྐད་མང་རྒྱབ་ཐུབ་ཡ་རེད། ད་ག་ནང་བཞིན་ད་ལྟ་དེ་རྒྱབ་ལྗོངས་དང་ནང་གཞས་ཊེབ་ནས་གཞས་རུ་བླུགས་ཡོད་ར། ད་ལྟ་སི་པི་ཀར་ནས། དེ་འདྲས་ཡང་ཨིན་ཇི་སྤུ་གུ་ད་ཨིན་ཇི་དང་དེ་འདྲས་ཉན་ལེགས་ར། ག་ཚོད་ཐུབ་ཐུབ་ཀྱི་བོད་པའི་ད་ལྟ་རོལ་ཆ་དེ་འདྲས་ལོས་ཡོད་རེད། མོ་ཊ་ནང་འགྲོ་དུས་ཡིན་ནའི་གང་ལྟར་ཨམ་ཅོག་ནང་བག་ཆགས་ཤིག་བསྡད་ཀྱི་རེད་བ། སྤུ་གུ་ཅིག་རང་བཞིན་གྱི་ཡང་དབྱིངས་ཆེ་འགྲོ་ཞིག་སླེབས་མ་ཡོད་བསམ་གྱི་འདུག་དེ་འདྲས་རུ་ཞིག་མ་ཞིག་གཞན་པ་ཡང་ག་རེ་རེད་ལབ་ད་ར་ཚང་མས་ཧ་གོ་གོ་ད་དྲན་གསོ་རུ་ཞིག་མ་ཞིག་ཞུ་ཞུ་བཤད་ཡོད་མ་ར། ད་ལྟ་སྦྱངས་དང་སྦྱང་བཞིན་པ་ཡིན་རོ། ལགས་སོ། ལགས་སོ། ཨ་ནི་ཡང་ལྷ་རིག་ལགས་ད་རིང་དུས་ཚོད་དེ་བཏོན་ཐུབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་རིང་གི་ད་ལྷ་རིག་ལགས་མཉམ་དུ་དྲི་བ་དྲིས་ལན་གྱི་སྡེ་ཚན་འདི་ད་མཉེས་པོ་ཡོང་བའི་རེ་བ་ཞུ་ཡ་ཡིན། ཐུགས་རྗེ་ཆེ།